सभी सत्वों के कल्याण हेतु कार्यरत मणियों में श्रेष्ठ। རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཇི་ལྟར་གསོལ་བ་བཏབ་པ་ནང་བཞིན། དེ་རིང་ཕྱི་ལོ་2026ཟླ་བ་3པའི་ཚེས་པ་11རེས་གཟའ་ལྷག་པའི་ཉིན་གང་། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་མགོན་པོ་མཆོག་ལ་ཡང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་འདུག་ཅེས་བསྟར་འབུལ་ཞུས་གནང་སོང་། རྩ་བའི་བརྟན་བཞུགས་ལ་ཡང་ད་རྒྱས་འབྲིང་བསྡུས་གསུམ་བྱས་འདུག་ཅེས་ཡོད་པ་ཅིག་ཆགས་བསྡད་ཤག་ལ། ད་དེ་རིང་གི་བརྟན་བཞུགས་འདི་ཡིན་མིན་ན་ནི་ཅུང་བསྡུས་པ་ཅིག་འདུག་ཆགས་བསྡད་ཤག་སོང་ཙང་ད་དེ་རིང་བརྟན་བཞུགས་རང་དང་འབྲེལ་བའི་ཐོག་ནས་དེ་རིང་བརྟན་བཞུགས་ཀྱི་འགན་འཁུར་གཙོ་བོ་བཞེས་གནང་མཁན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨར་ཀེ་ཁིར་མི་མཆོག་ལ་ཡང་དེ་རིང་གི་བརྟན་བཞུགས་འདིའི་གི་དགོས་དོན་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། No, this Tenshuk is both spiritual and political, because all Tibet support groups are all involved in, they are all activists for the cause of Tibet and Tibetans and His Holiness Dalai Lama. ད་ཁོང་གིས་གསུང་ཡག་བྱས་པ་ཡིན་མིན་ན། ད་ད་རེས་ཀྱི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་བརྟན་བཞུགས་བསྟར་འབུལ་ཞུ་ཡག་འདི་ཡིན་པ་ཡིན་ན། ད་ཆོས་དང་སྲིད་ཕྱོགས་གཉིས་ཐད་ནས་ཨ་ནི་གལ་གནད་ཆེན་པོ་ཅིག་མཚོན་གྱི་ཡོད་ཟེར། ག་རེ་ཟེར་དུས་ཙ་ནས་ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ལ་ཡིན་པ་ཡིན་ན། དེ་སྔ་དང་མ་འདྲ་བ་རྒྱ་གར་རྒྱལ་ཡོངས་ཀྱི་མངའ་སྡེ་ཚང་མའི་ནང་ལོགས་ནས་ཨ་ནི་འཐུས་མི་500ལྷག་ཅིག་འདུག་ཅེས། གཅིག་ནས་ཆབ་སྲིད་ཀྱི་མི་སྣ་ཡོད་པ། ད་ག་ནང་བཞིན་ཆོས་ལུགས་དད་མོས་ཆ་ཚང་ལོག་གི་མི་སྣ་ཡོད་པ། ད་ག་ནང་བཞིན་རྒྱ་གར་རྒྱལ་ཡོངས་མི་མང་གི་ག་སུ་རེད། ངོ་ཚབ་མཚོན་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་པ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད་གསུང་གི་འདུག། That His Holiness is not an individual, is an institution, and centuries old institutions. We Indians, well, you know, they respect their centuries old relations with the Tibet. སྐུ་ཞབས་ཁིར་མི་མཆོག་ནས་མུ་མཐུད་གསུང་ཡག་བྱས་པ་ཡིན་ན། We are keeping the Tibet issue alive by our movement. Tibet issue alive. And ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ག་རེ་གསལ་པོ་བཟོ་གི་ཡོད་ཟེར་དུས་ཙ་ནས། ༸གོང་ས་ཏཱ་ལའི་བླ་མ་མཆོག་ཡིན་པ་ཡིན་ན་ཨ་ནི་གང་ཟག་སྒེར་གཅིག་དང་བླ་བྲང་སྒེར་གཅིག་གི་གནད་དོན་མ་ཡིན་པར། ཨ་ནི་འདི་ནི་ད་ཅིག་དུས་རབས་མང་པོ་བརྒྱུད་ནས་འོང་བའི་བླ་བྲང་དེ་ཡང་རྒྱ་གར་དང་དུས་རབས་མང་པོའི་ནང་ལོགས་ལ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེའི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་བྲང་ལ་ཡང་དམིགས་བསལ་གྱི་གུས་ཞབས་དང་ཆེ་མཐོང་མཚོན་ཡག་གི་ཆེད་དུ་འདུག་སེ་ཡིན་ཅེས་གསུངས་གནང་སོང་། And international, all the, so, you know, the government will also recognize what our government will do. That is our effort. དེ་དང་ཕྱོགས་མཚུངས་བྱས་ད་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་བསྟར་འབུལ་ཞུས་པའི་བརྟན་བཞུགས་འདི་གི་ཐོག་མའི་བརྒྱུད་རིམ་རེད། དེ་གི་དགོས་དོན་དང་དེ་འབྲེལ་གྱི་སྐོར་ལ་ཡང་ལྡི་ལི་དོན་གཅོད་སྐུ་ངོ་འཇིགས་མེད་འབྱུང་གནས་མཆོག་ལ་ཡང་ང་ཚོས་ཞིབ་ཕྲའི་བཅར་འདྲི་ཞུས་ཡོད། ད་སྤྱིར་བཏང་ང་ཚོ་ལྡི་ལི་དོན་གཅོད་འོག་ལ་འཕགས་བོད་འབྲེལ་མཐུད་ལས་ཁུངས་ཟེར་ནས་ཡོད་རེད། ཨ་ནི་འདིའི་བརྒྱུད་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཤིག་ཕུལ་གྱི་གསུངས་འདུག་ད་ད་ལོ་ཨ་ནི་བྱམས་བརྩེ་གི་ལོ་ཡིན་དུས་སྒང་ལ། ད་མངའ་སྡེ་སོ་སོའི་ནང་ལས་བྱ་མང་པོ་ཞིག་སྤྲད་ཡོད་འདུག་ཡིན་ན་ད་བརྟན་བཞུགས་ཤིག་ཕུལ་ཡ་དེ་གལ་ཆེན་པོ་ཞིག་འདུག་ཁོ་རང་ཚོས་གསུང་གི། དེ་ཡིན་དུས་སྒང་ལ་ད་དེ་ཞེ་དྲག་ཡག་པོ་འདུག་ཁྱེད་རང་ཚོས་དེ་འདྲ་ཞིག་ཕུལ་ཐུབ་པ་ཡིན་ན་ཡག་པོ་ཞིག་འདུག་ད་ཡིན་ན་བརྟན་བཞུགས་ཕུལ་ཡ་ལ་རྒྱས་འབྲིང་བསྡུས་གསུམ་ཡོད་རེད། ཨ་ནི་རྒྱས་པོ་དེ་འདྲའི་དེ་ཁག་པོ་རེད། བསྡུས་པ་ཞིག་དེ་ནས་འགྲིག་གི་རྒྱུ་རེད་ཞེས་བྱས་འདུག་ཞུས་པ་ཡིན། ཨ་ནི་འདི་ནས་དེའི་ཐུགས་གཏན་འཁེལ་ནས་ཨ་ནི་ཁོ་རང་ཚོ་ད་ཚོགས་པ་ཁག་30ཙམ་ཡོད་རེད། དེ་ཚོ་ང་ཚོགས་འདུ་ཚོགས་ནས་ཕུལ་ཡ་ཐུགས་གཏན་འཁེལ། ཨ་ནི་འདི་ནས་སྐུ་སྒེར་ཡིག་ཚང་སྙན་སེང་ཞུས་ནས་དེ་བྱས་པ་ཡིན། ཨ་ནི་དེ་ཡང་དུས་ཚོད་དེ་ཡང་སྤྱི་ཟླ་3པའི་ཚེས་པ་11ལ་ཐུགས་གཏན་འཁེལ་བ་བྱེད་རོགས་ཞེས་ཞུས་ཡིན། གང་ཡིན་ཟེར་ན་འདིའི་སྔོན་ལ་ཡ་ཨ་ནི་ད་གང་ལྟར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་གྱི་དམིགས་བསལ་ཚོགས་ཆེན་ཚོགས་ཀྱི་ཡོད་རེད། ཏ་རིག་7་8་9ལ། ཨ་ནི་གསུམ་བཅུའི་དུས་ཆེན་དེ་ལ་ཁོ་རང་ཚོ་བཅར་ཡ་འགྲོ་བྱས། དེ་ནས་ཏ་རིག་12་13ནས་ཡ་ད་རྒྱ་གར་རྒྱལ་ཡོངས་ཀྱི་ལོ་འཁོར་ཚོགས་ཆེན་ཚུགས་ཀྱི་རེད། ཨ་ནི་སྟབས་གཅིག་དུས་གཉིས་ཚུགས་ཡོང་ས་རེད་ཞུས་སྙན་སེང་ཞུས་ནས་ད་ག་རང་ཐུགས་གཏན་འཁེལ་བྱས། ད་ག་ནང་བཞིན་དེ་རིང་གི་བརྟན་བཞུགས་འདིའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་ཀྱི་དགོངས་པ་མཚོན་ཡག་གི་ཆེད་དུ་ཨ་ནི་ཞི་བདེ་དང་འཆམ་མཐུན་མཚོན་ཡག་གི་རིག་གཞུང་འཁྲབ་སྟོན་ཅིག་མི་སྣ་འདུག་ཅེས་འཁྲབ་གནང་སོང་། སོང་ཙང་དེ་རིང་གི་འཁྲབ་སྟོན་གནང་མཁན་དེའི་ནང་ལོགས་ལ་ཡང་གཙོ་བོ་དེ་ཨ་རུ་ན་ཅལ་མངའ་སྡེ་ཁོངས་ནས་རེད། ད་ག་ནང་བཞིན་རྒྱ་གར་ལྷོ་ཕྱོགས་པོན་ཌི་ཅེ་རི་གཉིས་ནས་འདུག་སེ་འཁྲབ་སྟོན་གནང་མཁན་ཆེད་དུ་གདན་ཞུ་གནང་བྱས་འདུག་སེ་འཁྲབ་སྟོན་གནང་སོང་། སོང་ཙང་ང་ཚོ་གི་དེ་རིང་འཁྲབ་སྟོན་གནང་མཁན་ཁོང་རྣམ་པ་ཚོ་ལ་ཡང་ཁོང་ཚོའི་གི་ཐུགས་ཚོར་ག་རེ་ཡོད་མེད་བཅར་འདྲི་ཞུ་གི་ཡིན། आज हम यहाँ हमारे जो his holiness है, उनके long life prayer के लिए, तेनचुक के लिए आए हुए हैं। और हमें तो बहुत गर्व महसूस हो रहे हैं, हमें ये अपॉर्चुनिटी मिला उन སོང་ཙང་ད་ལྟ་ཁོང་ཚོས་གསུང་ཡག་བྱས་པ་ཡིན་ན། ད་དེ་རིང་གི་བརྟན་བཞུགས་འདིའི་ཐོག་ལ་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཕུལ་ཡག་བྱུང་བ། ད་ག་ནང་བཞིན་འཁྲབ་སྟོན་གནང་ཡག་བྱུང་བ། ད་ག་ནང་བཞིན་ད་གོང་ས་མཆོག་གི་མཇལ་ཁ་ཞུ་ཡག་རེད་འདུག་བསམ་པ་དཔེ་མི་སྲིད་པའི་སྐལ་པ་བཟང་པོ་དང་། ཨ་ནི་དགའ་ཚོར་ཆེན་པོ་ཞེ་དྲག་བྱུང་ཟེར་དེ་འདྲས་གསུངས་གནང་གི་འདུག་ད་ག་ནང་བཞིན་ཨ་རུ་ན་ཅལ་ནང་ལོགས་ལ་ཡང་རྩ་བའི་ད་ཅིག་རིགས་རྒྱུད་མ་འདྲ་བ་26ཅིག་ཡོད་པའི་ནང་ལོགས་ལ་ཡང་དེ་རིང་ད་ཁོ་རང་རིགས་རྒྱུད་ཆེ་ཁག་དྲུག་གིས་ཨ་ནི་རིག་གཞུང་འཁྲབ་སྟོན་འདུག་སེ་གནང་སོང་། ད་ག་ནང་བཞིན་པོན་ཌི་ཅེ་རི་ནས་ཕེབས་པའི་རིག་གཞུང་འཁྲབ་སྟོན་གནང་མཁན་ཚོས་གསུང་ཡག་བྱས་པ་ཡིན་ན། His Holiness का 90 उम्र का तेनचुक में भाग लेने के लिए आए हैं। ये हमारे लिए सौभाग्य की बात है कि His Holiness का मतलब पीस, शांत वातावरण फैलाना। ད་རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་མིན་ན་ཞི་བདེའི་མཚོན་རྟགས་ཡིན་དུས་ཙ་ནས་ཁོང་ལ་ཡང་ནོ་བེལ་ཞི་བདེ་འདུག་སེ་འབུལ་བཞེས་གནང་བ་དང་། འདི་འདྲའི་གི་ཐོག་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་ཡིན་མིན་ན་དགུང་གྲངས་90ཕེབས་པའི་གི་གོ་སྟོན་དང་སྟབས་བསྟུན་ནས་ཁོང་རྣམ་ཚོ་གིས་ད་པོན་ཌི་ཅེ་རི་གི་མངའ་སྡེ་དང་མི་མང་གི་ཚབ་ཞུས་ནས་འདི་འདྲའི་གི་རིག་གཞུང་འཁྲབ་སྟོན་བྱུང་བ་དེ་ཧང་སང་ཡག་གི་སྐལ་བ་བཟང་པོ་བྱུང་སོང་། མ་འོངས་པ་ཡིན་མིན་ན་དེ་འདྲ་ཡང་སེ་ཡང་སེ་ཡོང་ཡག་གི་གོ་སྐབས་དཀོན་པོ་རེད། སོང་ཙང་ད་ད་རེས་ཀྱི་རིག་གཞུང་འཁྲབ་སྟོན་དེ་བརྒྱུད་བྱས་གཅིག་ནས་པོན་ཌི་ཅེ་རི་མངའ་སྡེ་རེད། ཡང་སྒོས་སུ་པོན་ཌི་ཅེ་རི་མི་མང་གི་སྤོབས་པ་དང་དེ་འདྲ་ཡིན་ཟེར་གསུངས་གནང་གི་འདུག बुद्धं शरणं गच्छामि, धम्मं शरणं गच्छामि। ऐसे शांत से इस दुनिया जाएंगे तो his holiness का ड्रीम ये एकदम सफल हो जाएगा। इसे सोचकर हमारा टीम में पुदुचेरी की ओर से कलाकार लोगों को लेकर आए हैं। དེ་དང་འབྲེལ་བྱས་དེ་རིང་གི་བརྟན་བཞུགས་འདིའི་ཐོག་ལ་ཡང་བཅར་མཁན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁོང་རྣམ་ཚོ་ཐུན་མོང་གི་ཐོག་ནས་དེ་རིང་གི་བརྟན་བཞུགས་འདིའི་ཐོག་ནས་འདུག་སེ་དམ་བཅའ་གཙོ་བོ་གསུམ་ཅིག་ནས་འདུག་སེ་བཞག་གནང་ཡོད་རེད། སོང་ཙང་ད་དམ་བཅའ་དང་པོ་འདིའི་ནང་ལོགས་ལ་ཡང་ཆ་བཞག་པ་ཡིན་པ་ཡིན་ན། ད་ད་ལྟ་བར་ལ་ཡང་བོད་རྒྱ་འབྲེལ་མོལ་དེ་དུམ་བུར་ལྷག་ཡོད་པ་འདིའི་གི་གནས་སྟངས་དེ་བསྐྱར་དུ་བསྐྱར་གསོ་ཡོང་ཡ་ལ་ཡང་ཁོང་ཚོས་གི་འབད་བརྩོན་བྱེད་ཡ་དང་གཅིག་རེད། ད་ག་ནང་བཞིན་གཉིས་ཐད་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་བྲང་དང་སྐུའི་ཡང་སྲིད་མུ་མཐུད་ཕེབས་ཡ་དེ་ད་དེ་སྔ་ཕྱི་ཟླ་7པའི་ཚེས་པ་2ཉིན་ཀ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཡོངས་གྲགས་གནང་བ་ནང་བཞིན། ཨ་ནི་དེའི་ཐོག་ལ་ཡང་ད་ཅིག་བརྟན་བཞུགས་འདིའི་ཐོག་ནས་ཡང་སྐུ་མདུན་གྱིས་གསུངས་པ་ད་ག་དེ་དེ་བཞིན་གྱི་བཀའ་བརྩི་དང་ལེན་ཞུ་ཡ་དང་། ད་ག་ནང་བཞིན་དམ་བཅའ་གཉིས་པ་དེ་ཡིན་པས་ན། ད་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དེ་མུ་མཐུད་ཕེབས་ཡག་གི་འདུག་ཞེས་ཡོངས་ཁྱབ་གནང་གྲུབ་པ་རེད། སོང་ཙང་དེ་དང་འབྲེལ་བའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གང་གནང་ལ་ཡང་ཤར་བསྐྱོད་གནང་ཡག་དང་གཅིག་ཨ་ནི་གསུམ་པ་དེ་ཡིན་པས་ན། བོད་ཀྱི་བདེན་པའི་འཐབ་རྩོད་འདི་ཨ་ནི་མུ་མཐུད་རྒྱལ་སྤྱིའི་ཐོག་ལ་རེད། ད་ག་ནང་བཞིན་རྒྱ་གར་ནང་ལོགས་རེད། འདི་གའི་ནང་ལོགས་ལ་ཡང་གསོན་པོར་གནས་ཐབས་ལ་ཡང་ཁོང་རྣམ་ཚོས་འབད་བརྩོན་ཞུ་གི་ཡིན། འདི་འདྲ་ཟེར་དམ་བཅའ་གསུམ་འདུག་ཟེར་བཞག་གནང་སོང་། དེ་དང་འབྲེལ་བྱས་དེ་རིང་གི་བརྟན་བཞུགས་འདིའི་ཐོག་ལ་ཡང་ད་ཁོང་རྣམ་ཚོས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འབྲེལ་བའི་ཐོག་ནས་ཀ་རུ་ན་རཏྣ་ཞེས་པའི་སྙིང་རྗེའི་གཟེངས་རྟགས་བཅས་འདུག་ཟེར་འབུལ་བཞེས་མཛད་གནང་སོང་།